ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཁ་ཆེ། བཀྲ་ཤིས་བདེ་ལེགས་ལ་ཡིན་ན། བཀྲ་ཤིས་བདེ་ལེགས། འདི་བསྟན་ད་ལ་སི། ཡ། ཅོག་ལེ་ཊི་ད་ནི་མེ་ཏོག་ས་ཡིན་མེ་ཏོག་ཡ་ཤོད་ད་ཤོད་ད། བཀྲ་ཤིས་བདེ་ལེགས། ཨོ་ང་ཚོ་དེ་རིང་གང་ཡོད་རེད་བསམ་གི་འདུག་ཡ། ཧོ། ཡ། ནང་མི་ཚང་མ་སྟོན་དགོས་དེ་ནང་མི་ཚང་མ་དཔེ་དེ་སངས་རྒྱས་སྤྲོ་ཆེ་དེ་ཤི། ཏི་ཙི་ཡ་ཡག་པོ་ཞིག་སྟོན། ང་ལ་ང་ཚོ་ག་ཡོད་རེད་བསམ་གི་འདུག་ད་ཁྱོད་ཚོ་རྒྱ་ལོག་ད་ལྟ་ཧ་གོ་རེད། ང་ཚོ་ཨོ་པེ་ར་ལ་ལི། ཨ་ནི་ད་ཁྱེད་ལ་ཨེ་འདི་ང་ཚོ་ཁ་ལ་དགོས། ཁྱེད་ལ་ད། ཁ་ལ་ད། ཁ་ལ་ད་ནི། སྙིང་རྗེ་ལ་ད་ད། བཱ་ཐི་རུམ། ང་ཚོ་དེ་རིང་ང་ལ་ཀམ་པུ་ཊར་ཉོ་བ་ལས་རེད། ཁྲི་སི་མཱས་གིཕ་ཊི། ཨ་ལ་ང་ཚོ་དེ་མོ་ལ་ཀམ་པུ་ཊར་ཉོ་བ་ལས་རེད། ཀམ་པུ་ཊར་ལ་ཨའི་མེག་མ་རེད། མེག་བུག། མེག་བུག། ང་ཚོ་མེག་བུག་ཉོ་བ་ལས་རེད། མོ་ཀེན། སི་ན་ཏིས་ཏིང་། རེད་སི་ན་ནི་ཞུ་སྟོན་ཤ་དང་ང་ཚོ་སི་ན། དེ་རིང་གནམ་གཤིས་གྲང་མོ་ཞིག་ད་མི་འདུག་སི་ན། Oh my god. ཁྱེད་ཀེ་མ་ར་ཡོད་ཤེས་ན་ཚོགས་འདུག་ཁྱེད་ང་འདི་ཕོན་ཁ་པར་རྒྱག་འོ་ཐུག་མི་འདུག་ཁྱེད་སང་ད་རྒྱ་ཤིང་མི། སོ་ན། This go. Camera back side ག་འདི་འགྲོ་ཁྱེད་སང་ད། ཀེ་མ་ར། ང་ཚོ་ཧྥ་རན་སི་ལ་མེད་ནི་དེ་ཚོ་ལ་ས་ཆ་དེ་སྟོན་དགོས་ལོ། མ་རེད་གི་སོང་། ས་ཆ་དེ་དེ་སྐད་གྲགས་ཆེན་པོ་འགྲོ་ཞིག་སྐད་གྲགས་ཆེན་པོ་རེད་ལོ། ཡ། འདི་ལག་པ་འདི་སྟོན་རྒྱུ་ཡ་རེད་ད། སོ་ན་པ་ཤི་ཤི། ད་འདི་འགྲོ་འོ་ད་ང་ཚོ། ད་འུ་གསུམ་ཆི། ག་རེ། ཨ་ནི་ང་ཚོ་སུ་ནང་གི་ཁ་ལག་འདི་ལ་བ་ཡ་ད་ལྟ་འདི་ལ་ཁང་པ་ཞིག་འདུག་ཨ། ཁང་པ་ཞིག་བོད་པ་ཁང་པ་རེད་བས་ལ་དེ། ད་འདི་སི་འགྲོ་བསྡད་ན་སྐད་ཆ་འདུག་འདི་སི་འགྲོ་ད་ལྟ་ད་འབྲོག་པ་དེ་ཚོ་ས་ཆ་གཅིག་པུ་རྒྱག་རྒྱུ་འགྲོ་ཞིག་འདི་འདི་འདི་ཆི་འདི་ཆི་སོ་ན་གོ་སོ་ན་ད་ཡང་ལ་སོ་ན་མ་མ་ད་པ་ནི་མ་མ་མཉམ་པོ་འགྲོ་གི་རེད། ཡ། ད་ང་ཚོ་སླེབས་སོང་། སླེབས་དགོས་ས་དེ་སླེབས་སོང་། ང་ཚོ་དེ་དུ་བ་ལ་ཨེ་པལ་སི་ཊོར་ཞིག་འདུག་ཨེ་པལ་སི་ཊོར་ཆེན་པོ་ཞིག་ཞིག་རེད། ང་ཚོ་དུ་བ་ལ་སླེབས་ཡིན། ད་མ་མ་ཀེ་ལ་ཡ་ད་ཡིན། མ་མ་དེ་རེད། མ་མ་དེ་རེད་ཞུ་དགའ་དེ་ཞིག་ད། དེ་ཁ་དྲོ་ཚོ་ཡག་པོ་ཅིག་བཞག་འདུག་གི་སོང་། ཡ་ད་སླེབས་འགྲོ་འདུག་ད་ང་ཚོ་སླེབས་འགྲོ་འདུག་ད་ངས་ང་ཚོ་ནང་ནས་དཔེ་དེ། དཀའ་ལས་ཞུ་ཁ་སོ་ནང་ནས་ཡར་སླེབས་ཆེ། ག་ལ་ཡིན་པས། ང་ཚོ་རེ་ཌི་བྱས་ཆུ་ཚོད་2་འགོར་ལ། ད་བུ་སུ་ང་ཚོ་མི་ལྔ་རེ་ཌི་བྱས་ལ་ཆུ་ཚོད་2་འགོར་འདུག་ཨ་ལ་ས། ཨ་ནི་དེ་ནས་ཕར་བྱས་ནས་ཆུ་ཚོད་12་སོང་ཚར་འདུག་ཨ་ནི་བུ་དེ་ཚོ་ཁ་ལག་ཟ་དགོས་ཡོད་ལ་ཁ་ལག་ཟ་དགོས་འདུག་ལ་གྲོད་ཁོག་ལྟོགས་འདུག་ལ་ས། ཨ་ནི་ང་ཚོ་ག་བྱས་ནས་ཁོང་ཚོ་ལ་ཁ་ལག་འགྲོ་ཞིག་ཉོ། ཁ་ལག་ཟ་ཡ་ཁ་ལག་ཉོ། ཨ་ནི་ད་ང་ཚོ། ཨ་ནི་ལམ་ཁ་ནས་ཁ་ལག་ཟ་ཟ་སླེབས་ད། ད་ང་ཚོ་སླེབས་ཡ་ས་ཆ་དེ་སླེབས་འགྲོ་འདུག་ད། ད་ཁ་ཆེ་སོ་སོ་གདོང་པ་སྟོན་ན་ཁེན་སལ་འགྲོ་ཞིག་ད་མིའི་གདོང་པ་སྟོན་དང་རོགས་གི་སོང་། ག་ང་ཚོ་ཨའི་ཕོན་སྒང་ལ་རྒྱག་འོ་རེད་མོ་ཨ་ཆེ། ཁྱེད་ཚོ་གདོང་པ་སྟོན་ར་ང་ཞེ་དྲག་བདེ་བོ་ཞེ་དྲག་མི་འདུག་ད་དེང་སང་། ཁྱེད་རང་པོ་ཞིག་ལ་བི་ཌིའོ་རྒྱག་འོ་མ་ར། བྱས་ཙང་ངས་ཁྱོད་ཚོ་མིའི་གདོང་པ་སྟོན་ཅིག་བསྡད་བསྡད་བ་ད་ཁྱོད་ཚོ་ཏིས་སྟོན་ག་ཆེ། ཨེ་ཆེ། ང་ཚོ། རྒྱ་མ་བཞི་སྟོན་ཚར། རྒྱ་མ་བཞི་ཁོ་མ་ད་ལས་ཏེ། ད་འདི་རྒྱ་ལོ་དེ་ལ་དོ། འདི་རྒྱ་ལོ་དོ་ལ་ནི་ང་ཚོ་ཨེ་པལ་སི་ཊོར་ཆེན་པོ་ཞིག་ཡོད་རེད། ད་དོ་ལ་འགྲོ་ཡ་ང་ཚོ། མ་མ་དོ་ལ་བསྡད་དུ་ཤོག་ད། ད་ང་ཚོ་ཕྱི་ལོགས་འགྲོ་ན་ཨ་འདི་འགྲོ་དགོས་རེད་ད། ཟེར་ན། ཟེར་ན་ཨིན་ཤུ་ཏུན། ང་ཚོ་བུ་སེ། ང་ཚོ་བུ་མོ་བུ་མོ་ཉལ་དེ། ཤི་མེ་ཏོག་འདི། སྙིང་རྗེ། ཤི་མ་མ་འདི་ལ་ད། ད་མ་མ་བེ་ལ་གཏོང་མ་ཟེར། ད་ཆི། ད་ཁོ་གཉིས་ཤི་འགྲོ་ཡོད། ད་ཁོ་གཉིས་ཆ་ཉལ་ཤག་ཁོ་གཉིས་ཉལ་ཡ་དེ་ཚོར། ད་སོ་ན་དེ། ད་ཕིག་ས་འདི་ཤི་དེ་དེ་ཤི། དེ་ཅོ་སྙིང་རྗེ་ཞི་བི་རེ་ཀྱང་དེ་ར། དེ་ར་མོ་དུག་ལོ་སྙིང་རྗེ་ཁོན་ད། མོ་གདོང་པ་གདོང་པ་ཞོགས་པ་མེག་ཨབ་བྱེད་བྱེད། སྐྲ་ལྡན་གི་མེད་ལ་ཤི་དེ། ང་ཚོ་བུ་མོ། སྐྲ་ཡོད་རིང་པོ་ཆགས་ཤག་མོ་ད་ད། ཨ་མ་མ་མ། སྐྲ་ཡག་པོ་ཅིག་བྱས་ད་སྐྲ་ཡག་ཞིག་འདུག་མོ། ཨ་འགྲོ་མ་མ་འདུག་ས་མ་མ། མ་མ་བེ་ལ་གཏོང་པ་སོ་དུ་ཤི། དེ་སྤུ་གུ་ནི་མ་ཤ་མ་ཤི་རྐུ་མ་རྒྱག་ད། སྤུ་གུ་གཉིས་ཆ་རྐུ་མ་རྒྱག་ན་ང་ཆ། སྤུ་གུ་གཉིས་ཉལ་ཡ་དེ་ཚོ་འདུག་ས། ད་ཟེར་ན་འགྲོ། ནམ་རྒྱུན་ང་མེད་ན་ཁོང་ཚོ་འདི་འགྲོ་འོ་ད་ཉིན་ཆེ་ད་ད་མ་མ། ང་ལ་ཀྲིམ་ཅིག་ཉོ། ལོ་ལོ། Hydrating creams. ལོ་ལོ། ཀྲིམ་རྫོགས་ནས། ཁོང་ཚོ་སྐད་ཆ་གོ་གི་རེད། ཁྱེད་དུ་བ་ནི་སྐད་ཆ་བཤད་ན། སྐད་ཆ་གོ་གི་རེད་ཨ། གོ་གི་རེད་ཨ་ལེ། དེ་གོ་ཡོད་མེད་གང་ཤེས། མ་མ་གདོང་པ་ཆེ་ཡ་ཀྲིམ་ཅིག་དགོས་འདུག་ལ། ད་ལེ་སོ་འདི་རེད། ཨོ་དེ། ད་ང་ཚོ་དེ་ལ་ལས་འདི་ནང་ལོགས་ལ་ལས་སྒོ་རྒྱག་སྒོ་རྒྱག་མི་འདུག་འདི་ནང་ལོགས་ལས། ཨ་ནི་ཁ་ཆེ་ལ་ན། མོ་ལ་དེ་མེག་བུག་མེག་བུག་ཅིག་ཉོ་དགོས་འདུག་ཁ་ཆེ་ལ་ན་མོ་བི་ཌིའོ་ཨེ་ཌི་ཊི་བྱེད་དེ་མོ་བལ་སྒང་བྱེད་ན། མཚམས་མཚམས་ཁྱོད་ཚོ་ང་ཚོ་བི་ཌིའོ་ལྟ་ཡོད་ན་ང་ཚོ་བི་ཌིའོ་དེ་ཀ་ལ་འགྲོ་ཇོ་འགྲོ་རྒྱག་བསྡད་འདུག་ལ། མོ་ཨེབ་ལི་ཀེ་ཤན་འགྲོ་བྱས་དེ་སུ་སུ་ཞུ་དགོས་འདུག་ལ། ང་ཚོ་ནང་ལ་མེག་བུག་ཡོད་ད། མེག་བུག་བེད་སྤྱོད་བཏང་ཉན་འཕྲོ་མི་འདུག་ལ་ས་ནས་མོ་འདི་གསར་པ་ཅིག་ཉོ་ཡིན་ལ་ས། ཨ་ནི་ང་ཚོ་དེ་རིང་ཅིག་ལྟ་ལེ་ཡིན། ཨ་ལེ། ང་ཚོ་དེ་ལ་ལས་ཏེ། ད་དེ་ཆེན་པོ་ཞུ་ཞིག་འདུག་ད། ཡེ་ཆེན་པོ་ཞིག་འདུག་ཁ་ཐུག་ཉོ་ཆེད་འགྲོ་ཤག་ཡིན་པས། ཨེ་ཚོ་ཤི་ཏ་མེ་ཕུ་གུ་གསུམ་ཡོད་ནས་འགྱོ་འགྱོ་ཉོ་ཆེད་འགྲོ་ཤག་འོ་ལ། ད་ངས་མཚམས་བཞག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 ་ཨ་མ། ང་པ་ན་ཡོད། དོན་ཅི་འདི། Excusez-moi, c'est tout ce qu'il vous fallait. Moi, c'est mon collègue qui m'apporte le produit. Ah, ok. Ouais. Oui, c'est tout. Non, non, ça va. De toute façon, si vous, ང་ཚོ་ཆི་བི་སྟེ་འོ་ན། ཡ། ད་མ་མ། ཚོང་ཞིག་བཀྱག་ན་ག་འདྲ་འདུག་ཨ། མ་མ་ཚོང་ཆེན་པོ་ཞིག་བཀྱག་སྟ། ད་དེ། ཨ་ད། ཤ་ཤ། ཡེས། ན་པིང་ཚི་ཉོས་ཏེ། ཨེ་ན་པ་ད། ཨེ་སི་ན། སི་ན་མ་མ་དེ་ཉོས་ཏེ། C'est le même. C'est le même que celui-là. C'est joli ? Oui. T'aimes bien rose ? Oui. Moi aussi, j'aime bien rose. དེ་ལས། C'est bon ? C'est des bonbons. Merci. Voilà, c'est parti.